བརྙན་ཐུང་འདི་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ཡོངས་ལ་སླར་ཡང་ཡུ་ཊུབ་དྲ་ལམ་འཕྲོད་བསྟེན་གླེང་སྟེགས་ལ་ཕེབས་པར་དགའ་བསུ་ཞུ། ད་སྔོན་མ་ནས་ངེད་ཀྱི་ཡུ་ཊུབ་ལ་གསན་གཟིགས་གནང་མཁན་ཡིན་ན་མང་ཆེ་བ་ཡོད་རེད། སྐུ་ཁམས་བཟང་། བར་སྐབས་ཤིག་ནས་བརྙན་ཐུང་བཟོ་ཡ་བྱུང་མ་སོང་། ད་ཡང་གསར་དུ་གསན་གཟིགས་གནང་མཁན་ཡིན་ན། ངའི་ཡུ་ཊུབ་དྲ་ལམ་འཕྲོད་བསྟེན་གླེང་སྟེགས་ལ་ཕེབས་པར་བྱོན་པ་ལེགས་ལ་ཞུ་གི་ཡོད། ངའི་མིང་ལ་བསོད་ནམས་དབང་གྲགས་དང་ང་རང་ཆེད་ལས་སྨན་པ་ཡིན་ར། དེ་ཡིན་དུས་ཙམ་པ་ངས་འདི་ནས་འཕྲོད་བསྟེན་གླེང་སྟེགས་ནས་སྐད་ཆ་ག་རེ་བཤད་དགོས་རེད་ཟེར་ན། ཨ་ནི་རང་ཅག་ཡབ་མེས་གོང་མ་ཚོའི་ཤེས་རིག་གི་ཉིང་བཅུད་ཟེར་ན་མི་འདུག་རིག་གནས་ཆེ་བ་ལྔ་ཡི་ཡ་གྱལ་གསོ་བ་རིག་པའི་ནང་ལ་ཡ། ད་སྨན་པའི་སློབ་སྦྱོང་ཙམ་མ་ཡིན་པ་བྱས་ང་རང་ཚོ་མི་མང་བྱིངས་ཟེར་དགོས་རེད། མི་མང་དཀྱུས་མ་ལ་ངེས་པར་དུ་མཁོ་བའི་འཕྲོད་བསྟེན་གྱི་ཤེས་བྱ་མང་དག་ཅིག་ཡོད་རེད་བ། དེ་དང་དེ་ནི་ད་དེང་སང་ང་ཚོ་འཚོ་བ་སྐྱེལ་སྟངས་དེ་ག་རེ་ཟེར་དགོས་རེད། གཞན་དབང་སྟབས་བསྟུན་ཟེར་དགོས་རེད། ད་འཚོ་བའི་ཁ་ཕྱོགས་དང་གོམས་གཤིས། ཨ་ནི་ཡུལ་དུས་དང་བསྟུན་པའི་སྒང་ལ་དེ་ཙམ་གྱི་ཐོག་ནས་ཅིག་འཕྲོད་བསྟེན་བྱེད་སྟངས་ཅིག་ཡོད་རེད་བ། ད་དེ་གཉིས་ཟུང་འབྲེལ་ཐོག་ནས་གནའ་དེང་ཟུང་འབྲེལ་གྱི་ཐོག་ནས་འཕྲོད་བསྟེན་གྱི་ཤེས་བྱ་སྒང་ལ་དེ་ཙམ་རེད་བ། འདུག་སེ་བྱས་ནས་ཅིག་ལེགས་སྤེལ་ཉེས་འགོག་གི་སྐད་ཆ་བཤད་ཡས་དེ་ཨ་ནི་ང་རང་གི་རྒྱབ་ལྗོངས་ཀྱི་དམིགས་ཡུལ་འདྲ་བོ་ཅིག་དེ་འདྲ་ཡིན་ར། ད་དེ་འདྲའི་དམིགས་ཡུལ་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་དཀའ་ངལ་ཆེ་ཤོས་ཅིག་ཨིན་སྐད་ཐོག་ཞུས་ན་ ignorance is the root cause of all the diseases ལབ་ད། དེ་ག་ནང་བཞིན་ང་རང་ཚོ་གསོ་བ་རིག་པའི་ནང་དུ་ཡིན་ན། ནད་རྣམས་ཀུན་གྱི་རྒྱུ་ནི་གཅིག་པོ་སྟེ། བདག་མེད་དོན་མ་ཤེས་པའི་མ་རིག་ཅེས། དཔེར་ན་བྱ་ནི་མཁའ་ལ་ལྡིང་གྱུར་ཀྱང་། རང་གི་གྲིབ་མ་དེ་དང་མི་བྲལ་ཞིང་། འགྲོ་ཀུན་བདེ་བར་གནས་ཤིང་སྤྱོད་ན་ཡང་། མ་རིག་ལྡན་པའི་ནད་དང་བྲལ་མི་སྲིད་ལབ་པ་ནང་བཞིན་གཅིག་པ་གཅིག་རྐྱང་རེད། ང་ཚོ་ཆོས་ལུགས་ཀྱི་ཐོག་ནས་བཤད་པ་ཡིན་ན་ཟེར། མ་རིག་པ་ལས་བྱུང་རྐྱེན་བྱས། མ་རིག་པ་ཡོད་པའི་རྐྱེན་བྱས་ནས་ག་རེ་ཟེར་དགོས་རེད། ད་ང་ཚོ་ཉོན་མོངས་དུག་གསུམ་ཡོང་དགོས་ར། ཉོན་མོངས་དུག་གསུམ་དེ་ནི་ང་ཚོ་རླུང་མཁྲིས་བད་ཀན་བཤད་དགོས་རེད་བ། དེ་ཡིན་དུས་ཙམ་པ། ད་མ་རིག་པ་དང་བྲལ་མ་ཐུབ་པ་ཡིན་ན་ཨ་ནི་ཉོན་མོངས་དུག་གསུམ་ཡོད་པ་ར། རྒྱུད་ལ་ཉོན་མོངས་དུག་གསུམ་ཡོད་ཚར་ན་ང་ཚོ་ཐར་པ་ཐོབ་ཡས་ཟེར་ཡོད་མ་ར། དེ་གཅིག་པ་གཅིག་རྐྱང་རེད། ང་ཚོ་རྒྱུད་ལ་ཨ་ནི་ནད་ན་ཚ་ཟེར་མཁན་དེ་རླུང་མཁྲིས་བད་ཀན་ག་དུས་ཡིན་ན་ཡོད་པ་རེད་ར་བ། ཡིན་ན་རླུང་མཁྲིས་བད་ཀན་དེ་ཡར་ལྡང་ཡས་ཆེད་དུ་ག་རེ་དགོས་རེད། རྐྱེན་ཅིག་འཕྲད་དགོས་རེད། རྐྱེན་མེད་རྒྱུ་ལས་འབྲས་བུ་འབྱུང་མི་སྲིད། རྐྱེན་གཉིས་འཕྲད་དགོས་རེད། ད་རྐྱེན་གཉིས། རྐྱེན་གཉིས་དེ་ག་རེ་ཟེར། ཟས་དང་སྤྱོད་ལམ་རེད། ད་གལ་ཏེ་རྐྱེན་གཉིས་དེ་མ་འཕྲད་པ་ཡིན་ན་ནད་ན་ཚ་ཡར་ལངས་ཀྱི་མ་རེད། དཔེ་བཞག་ན་ཞིང་ཁ་ལ་ས་བོན་གཅིག་པུ་བླུགས་བཞག་པ་ཡིན་ན། ཆུ་ལུད་དྲོད་གཤེར་གང་གང་མ་འཛོམས་པ་ཡིན་ན། རྐྱེན་འཕྲད་མ་འཕྲད་པ་ཡིན་ན། འབྲས་བུ་སྨིན་ཐུབ་ཀྱི་མ་རེད། འོ་དེ་གཅིག་པ་གཅིག་རྐྱང་རེད་ར། དེ་ཡིན་དུས་ཙམ་པ་ངས་འདི་ནས་མར་ལ་སྐད་ཆ་དེ་ག་རེ་སྐོར་བཤད་དགོས་རེད། ཟས་དང་སྤྱོད་ལམ་འཕྲོད་བསྟེན་བྱེད་སྟངས་ཀྱི་སྐོར་ལ་སྐད་ཆ་བཤད་དགོས་རེད། དེ་རེད། ད་དེ་རིང་ངས་འདི་དང་མཉམ་དུ་ཞོར་འཕྲོས་ལ་དམིགས་བསལ་གྱི་འཕྲོད་བསྟེན་དང་འབྲེལ་བའི་སྐད་ཆ་ག་རེ་བཤད་དགོས་རེད་ཟེར་ན། ད་དེང་སང་སྨན་ཁང་ནང་ལ་མང་ཤོས་མི་ཡོང་མཁན་དེ་ག་འདྲ་རེད་འདུག་ཟེར་ན། པུས་མོ་ན་བ་དང་ཚིགས་ན་མཁན་དང་ཨ་ནི་ཅིག་གྲང་འབྲུམ་གྲང་ནད་དང་འབྲེལ་བ་ཡོད་པ་རྐྱང་རྐྱང་ལས་དང་། ལྷག་པར་དུ་བུད་མེད་ཀྱི་ཕྱོགས་ལ་དེ་འདྲ་ཤུགས་ཆེན་པོ་འདུག་ར། དེའི་སྐོར་ལ་ངས་འཕྲོད་བསྟེན་དང་ཨ་ནི་ཟས་དང་སྤྱོད་ལམ་རང་དང་འབྲེལ་བའི་ཐོག་ནས་སྐད་ཆ་ཁ་ཤས་ཅིག་བཤད་པ་ཡིན་ན། དང་པོ་དེ་ཁ་ལག་ཟ་དུས་དོ་སྣང་བྱེད་དགོས་དེ་ཧ་ཅང་གལ་ཆེན་པོ། ཁ་ལག་དང་པོ་དེ་ཁ་ལག་མགྱོགས་པོ་ཟ་ཡས་དེ་ནོར་འཁྲུལ་ཆེ་ཤོས་ཤིག་ཆགས་པ་རེད། ག་དུས་ཡིན་ན་ཁ་ལག་གང་ཐུབ་ཐུབ་ལྷོད་ལྷོད་བྱས་ཟ་ར། ལྷག་པར་དུ་དཔེ་བཞག་དགོན་སྡེ་ཁག་ཏུ་བྱས་ན་ཁ་ཤས་ཁ་ལག་དཔེ་མགྱོགས་པོ་ཟ་དགོས་རེད་ལབ་ཡས་དེ་འདྲའི་གོ་ཡི་འདུག་ར། ཡིན་ནའང་ཨ་ནི་ནང་ལ་ཡོད་དུས་ཚོགས་པ་ཚོགས་དུས་སྐབས་སུ་ཁ་ལག་མགྱོགས་པོ་ཟ་ན་ཡང་དུས་ཚོད་སྟོང་པ་ཡོད་དུས་ལྷོད་ལྷོད་བྱས་ཟ་ཡས་ཀྱི་གོམས་གཤིས་ཅིག་བཞག་ཐུབ་ཡས་དེ་གལ་ཆེན་པོ་རེད་ར། དེ་འདྲའི་ཅིག་གོམས་གཤིས་བཞག་ཐུབ་པ་ན་དཀའ་ངལ་གང་ལ་གང་འཚམ་སེལ་ཐུབ། གང་ཡིན་ཟེར་ན་ཁ་ལག་མགྱོགས་པོ་ཟ་ཡས་དེ་ཨ་ནི་ག་རེ་ཟེར་དགོས་རེད། ཚིགས་ལ་གནོད་ཡས་དང་དེ་གྲོད་ཁོག་ལ་ཅིག་ཕོ་བ་མ་བདེ་བ་བཟོ་ཡས་དང་། འོ་ཆ་ཚང་གི་དཀའ་ངལ་ཡོང་གི་རེད་ར། གང་ཁོ་ཁ་ལག་མ་ཞུ་བར་མ་ཞུ་ནས་ཨ་ནི་ག་རེ་ཟེར་དགོས། ཆུ་སེར་དང་ཨ་ནི་བད་ཀན་བེ་ན་འཕེལ་འགྲོ་གི་རེད་བ། འོ་དེ་ཡིན་གཅིག་མིན་གཅིག་བསམ་བློ་བཏང་དགོས་རེད། གཅིག་ཁ་ལག་མང་དྲགས་ཡས་དེ། མང་དྲགས་ཡས་དེ་ཧ་ཅང་གི་གནོད་སྐྱོན་ཆེན་པོ་རེད། ང་ཚོ་གསོ་བ་རིག་པའི་ནང་ལ་ག་རེ་ཟེར་ན། ག་རེ་ཟེར། ཟས་ཚོད་མ་ཟིན་ཆུང་གྱུར་ན། སྟོབས་དང་མེད་པའི་རླུང་ནད་མ་ལུས་འབྱུང་། ཚད་ལས་ཐལ་ན་མ་ཞུ་བེ་སྣབས་སྐྱེ་ཟེར། མ་ཞུ་དེ་ཡིས་མེ་ཉམས་རླུང་རྒྱུ་རྩ་སྦུབས་འགག་ཟེར། ཕོ་བའི་དྲོད་ཉམས་ཉེས་པ་མ་ལུས་སྐྱེ་ཟེར། ཉེས་པ་ཆ་ཚང་སྐྱེ་གི་རེད་ཟེར། རླུང་མཁྲིས་བད་ཀན་ཆ་ཚང་སྐྱེ་གི་རེད་ཟེར། དེ་རེད་ར། དེ་ཡིན་དུས་ཙམ་པ་ཁ་ལག་ཟ་ཡ་ཐལ་དྲགས་ཡས་དེ་དཔེ་དཀའ་ངལ་ཆེན་པོ་ཅིག་རེད། འོ་དེ་ཡིན་དུས་ཙམ་པ་གཅིག་ཡང་ཁ་ལག་གཅིག་ཟ་ཚར་བའི་རྗེས་ལ་ཡང་ཡང་བསྐྱར་ལམ་སང་ཞིག་ཟ་བསྡད་ཡོད་ཅག་ཉིན་གུང་ཁ་ལག་དཔེ་མང་པོ་ཟ་བ་ཡིན་ན་དགོང་དག་ཁ་ལག་ཡིན་གཅིག་མིན་གཅིག་ཟ་དགོས་པའི་གལ་གང་ཡོད་མ་རེད་ད། མ་ཟ་ན་ཅིག་ཡང་མིན་ན་ཆུང་ཆུང་ཉུང་ཉུང་ཅིག་ཟ་བ་ར། ང་ཚོ་སྐད་ཆ་ནང་ལ་ཅིག་ག་དུས་ཡིན་ན་རྒྱགས་ཚད་ཟ་བ་རྒྱགས་ཚད་ཟ་བ་རྐྱང་རྐྱང་ལབ་ཡོད་ད། ཅིག་ང་ཚོ་ཕྱི་སྣོན་ལབ་ཡ་འགྲོ་དང་ཁ་བསུ་ལབ་ཡ་འགྲོ། ང་ཚོ་ཡིན་དུས་ཡོད་ད། ཕ་ཡུལ་ལ་ཡིན་ན་འོ་དེ་འདྲའི་འདྲ་བོ་ཅིག་བསམ་བློ་བྱེད་ར་མི་འདུག་དེ་ལྟོགས་སྣོན་ཅིག་ལྟོགས་སྣོན་ལབ་ཡ་འགྲོ་དང་ར། འོ་དེ་འདྲ་ཅིག་གུ་ཁ་ལག་ཉུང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 ་མཚམས་མཚམས་ཉུང་ཉུང་ཉུང་ཟ་ཡས་དེ་གོམས་གཤིས་དེ་སྐོར་དང་ཁ་ལག་ཟ་དང་གོམས་གཤིས་དེ་སློབ་སྦྱོང་ནང་གལ་ཆེ་ཤོས་ཅིག་རེད། དེ་ཞེ་དྲག་དོ་སྣང་བྱེད་ཐུབ་མི་འདུག་དང་པོ་དེ་འགྱུར་བ་བཏང་དགོས་ཀྱི་རེད་ར། དེ་བྱས་ཙང་། དེ་བྱས་ན་ཁ་ལག་ཟ་དུས་ཡང་ཆུ་མང་པོ་ཞིག་འཐུང་མཁན་གྱི་རིགས་དེ་དང་དེ་ཚོ་ཡང་ཏོག་ཙམ་ནོར་འཁྲུལ་ཆེན་པོ་རེད། ཁ་ལག་ཟ་དུས་ཆུ་མང་པོ་བཏུང་བ་ཡིན་ན་དེའི་ནང་དུ་ཁ་ལག་དེ་ཟ་དུས་སྐབས་སུ་ང་ཚོ་གཟུགས་པོ་གི་དྲོད་ཆ་ཚང་ཕོ་བ་ནང་ལ་བསྡུས་ཡོང་གི་རེད། དེའི་སྐབས་སུ་ག་རེ་བྱེད་འདྲ། ཕོ་བ་གཟུགས་པོ་དེ་ཁོ་རང་ད་གྲ་སྒྲིག་བྱེད་དགོས་རེད། ད་ཁ་ལག་དེ་སླེབས་དགོས་རེད་ད་ཟེར་གྲ་སྒྲིག་བྱེད། དྲོད་ཆ་ཚང་ཕོ་བ་ནང་བསྡུས། ག་རེ་བྱེད། ཁ་ལག་ཟ་ཡས་བྱེད་དུས་དྲོད་དགོས་ཀྱི་རེད། ད་དེའི་མཉམ་དུ་དྲོད་མང་པོ་ཅིག་ཡོད་སྒང་ཆུ་བླུགས་བཞག་པ་ཡིན་ན། ཨ་ནི་མེ་ལ་ཆུ་བླུགས་པ་ནང་བཞིན་གཅིག་པ་གཅིག་རྐྱང་ཆགས་ཀྱི་རེད་ར། དེ་ཡིན་དུས་ཙམ་པ་ཡག་པོ་བསྡད་དགོས། ཏག་ཏག་བསྡད་དགོས་མ་རེད། གཉིས་པ་དེ་ཆུ་འཐུང་སྟངས་དེ་ཤེས་ཀྱི་མི་འདུག་མི་མང་ཆེ་ཆུ་འཐུང་སྟངས་ཁ་སུ་འདུག་སེ་ཡར་ལངས་ནས་འཐུང་གི་ཡོད་ར། དཔེ་ནོར་འཁྲུལ་ཆེན་པོ་རེད། ཆུ་ཡར་ལངས་འཐུང་ན་ཤར་རྒྱག་སྙིང་དང་གློ་བ་ཚོ་ཆ་ཚང་དོན་སྣོད་ལ་ཡང་གནོད་ཀྱི་རེད། དེ་ག་ནང་བཞིན་གྱི་ང་ཚོ་ལྷག་པར་དུ་ཚིགས་ལ་ཤར་རྒྱག་འགྲོ་གི་རེད། ཚིགས་ལ་ང་ཚོ་ཆུ་སེར་གྲང་ནད་གྲུམ་བུ་རིགས་ལ་དམིགས་བསལ་ཚིགས་དང་དཔྱི་ཚིགས་དེ་ཚོ་ན་གི་ར། དེ་སྐེད་པ་དེ་ཚོ་ཚིགས་དང་ཨ་ནི་རྒྱབ་ན་མཁན་དེ་ཚོ་ཡིན་ན། འདི་ཚོ་ཡི་ངེས་པར་དུ་ཨ་ནི་ཆུ་འཐུང་སྟངས་དེ་ཡིན་གཅིག་མིན་ཆུ་དེ་མར་ལྷོད་ལྷོད་བྱས་མར་ལབ་འཐུང་། སྤྱིར་བཏང་ང་ཚོ་ཁ་ལག་ཡིན་ན་རེད། ཆུ་ཡིན་ན་ག་རེ་ཡིན་ན་ཁ་ནང་ལ་ཡག་པོ་བྱས་བཤིལ། མཆིལ་མ་མཉམ་དུ་བཤིལ། མཆིལ་མ་དང་མཉམ་དུ་ཚྭ་ཡོད་ར། ཚྭ་ཆུ་ནང་ལ་ཨེ་སིཌ་ཡོད་ར། དེ་ཡིན་དུས་ཙམ་པ་ཤར་རྒྱག་གྲོད་ཁོག་ནང་ལ་གྲོད་ཁོག་ནང་ལ་ང་ཚོ་མཁྲིས་པ་འཇུ་བྱེད་ཟེར་དགོས་ར། མེ་ཡོད་རེད། མཁྲིས་པ་འཇུ་བྱེད་ཟེར་དགོས་རེད། ང་ཚོ་ཨིན་སྐད་ཐོག་ནས་ཨེ་སིཌ་ལབ་ཡོད་དང་བའིལ། ང་ཚོ་དེ་ཡོད་རེད། དེ་ཡིན་དུས་ཙམ་པ་ག་རེ་བྱེད་རེད། མ་ཡིན་ལ་ལམ་སང་ཨེ་སིཌ་རི་ཕི་ལག་སི་དང་ཁ་ཆུ་སྐྱུར་མོ་སྐྱུར་མཁན་དེ་ཚོ་ཆ་ཚང་ཆགས་དགོས་ར། ཆུ་ཡིན་ན་རེད། ཁ་ལག་ཡིན་ན་རེད། ཡིན་གཅིག་མིན་གཅིག་ཁ་མཉམ་བཤིལ་ནས་ལྷོད་ལྷོད་བྱས་ནས་མར་འཐུང་དགོས་ཡ་དེ་གལ་ཆེན་པོ་རེད། དེ་ཧ་གོ་སོང་། དེ་གལ་ཆེན་པོ་དཔེ་གལ་ཆེན་པོ་ཅིག་རེད་ར། ཨ་ནི་དེའི་རྗེས་ལ་ངས་ད་དུང་ཅིག་ག་རེ་ཞུ་དགོས་ཟེར་བ་ཡིན་ན། ད་ལྟ་ཁྲུས་ཁང་ནང་ལ་འགྲོ་མཁན་རིགས་དང་ཨ་ནི་ཁྲུས་ཁང་ནང་ལ་དཔེ་བཞག་མི་ཁ་ཤས་ཁྲུས་ཤིག་རྒྱག་དགོས་བསམ་དུས་ཧ་ལམ་ཆུ་ཚོད་ཆུ་ཚོད་བསྡད་ཡོང་གི་འདུག་དེ་དཔེ་ནོར་འཁྲུལ་ཆེན་པོ་རེད། ད་ཆུ་ཚོད་ཕྱེད་ཀ་ནང་ལ་ཁྲུས་རྒྱག་ཡ་དེ་གལ་ཆེན་པོ་རེད། ཆུ་ཚོད་ཡང་ན་ཆུ་ཚོད་1་ཁྲུས་རྒྱབ་ཚར་བ་ཆ་ལམ་སང་གཟུགས་པོ་དེ་ཚོ་སྐམ་ཐག་ཆོད་བཅུག་ཡ་ཅིག་ཡོད། དེ་འདྲ་མ་བྱས་པ་ཡིན་ན། དེའི་ཁྲུས་ཁང་ནང་ལ་སྤྱིར་བཏང་ཁོ་རང་བཞའ་ཚན་ཤུགས་ཆེན་པོ་རེད། གཉིས་ནས་ནི་གཟུགས་པོ་འདི་རློན་པ་ལ་དུས་ཚོད་རིང་པོ་སྦངས་བསྡད་དེ་ཡག་པོ་རྩ་བ་རང་ནས་ཡོད་མ་རེད། གྲང་ནད་དང་གྲུམ་བུ་ཚིགས། ཨ་ནི་ལྷག་པར་དུ་བུད་མེད་ཚོ་ཡིན་ན་དེ་དུག་ལོག་བཀྲུ་ཡ་ཡོད་ལབ་ན་ཉི་མ་གཉིས་ཀྱང་ལག་པ་ཆུ་ལ་བླུགས་བསྡད་མཁན་ཅིག་རིགས་དེ་དག་དེ་དཔེ་གནོད་ཀྱི་རེད། ད་གྲང་ནད་ལ་ད་ལྟ་གྲང་ནད་དྲེག་དང་གྲུམ་བུ་ཆ་ཚང་ལ་ཧ་ཅང་གི་གནོད་སྐྱོན་ཆེན་པོ་བཏང་གི་རེད། དེ་ཞེ་དྲག་ཞེ་དྲག་མགོ་ཚོས་མཁན་དཔེ་དཀོན་པོ་རེད་ཤག་ར། དེ་བྱས་ཙང་དེ་ཡིན་གཅིག་མིན་གཅིག་སེམས་ལ་བཞག་དགོས་རེད། ཨ་ནི་གཅིག་ཁ་ལག་ཟ་ཚར་བ་དང་ལམ་སང་ཐ་ལིང་འགྲོ་དང་ཧ་ཡང་དེ་ཚོ་བཀྲུས་བསྡད་མཁན་རིགས་ཅིག་དང་འོ་དེ་ཚོ་ཡང་ཁ་ལག་ཟ་ཚར་དུས་ང་ཚོ་གཟུགས་པོ་ནང་ལ་ཁ་ལག་ག་རེ་ཟེར་དགོས་རེད། ཞུ་བསྡད་ཀྱི་དྲོད་ཅིག་དགོས་ཀྱི་ར། ལམ་སང་ལག་པ་ཆུ་བླུགས་པ་དང་དྲོད་ཚང་མ་ཉམས་འགྲོ་གི་ར། འོ་ས་དེ་ཡིན་དུས་ཙམ་པ་དེ་འདྲ་ཡིན་དུས་སོང་ཙང་དེ་འདྲ་ཡིན་པ་སོང་ཙང་ར། ད་ག་རེ་ཟེར་དགོས་རེད། ལམ་སང་དེ་ལག་པ་དེ་ཚོ་དེ་ཆུ་ནང་བླུགས་ཡ་ཡོད་མ་རེད་ར། དུས་ཡིན་ན་ལྷག་པར་དུ་དུས་ཚོད་རིང་པོ་ཆུ་ནང་བླུགས་བསྡད་དེ་དཔེ་གནོད་སྐྱོན་ཆེན་པོ་ཡོད་རེད། དེ་ཞུ་ཡ་ཡིན་ར། དེའི་རྗེས་ལ་ད་བཞའ་ཚན་ནང་ལ་བསྡད་མཁན་ཅིག་ཡོད་ར། དཔེ་བཞག་ན་ག་རེ་ཟེར་དགོས་རེད། ས་ཆ་འགྲོ་དཔེ་བཞག་ན་སྔོན་མ་རྒྱ་གར་ནང་སྔོན་མ་ང་འབྲས་ལྗོངས་དེ་ཚོ་མང་པོ་འགྲོ་མྱོང་། འབྲས་ལྗོངས་དེ་ཚོ་མང་ཆེ་སྨན་ཁང་ནང་སླེབས་ཚེ་ཧ་ལམ་མ་གཏོགས་ཅིག་གྲང་ནད་དང་གྲུམ་བུ་དེ་འདྲའི་ཚིགས་གྲུམ་ཡོང་རྐྱང་རྐྱང་རེད་ཤག་རྒྱུ་མཚན་གཅིག་དེ་ག་རེ་ཐུག་གི་འདུག་ན་ས་ཆ་ཁོ་རང་དེ་འདྲའི་རེད་ཡ། ས་ཆ་དེ་བརླན་གཤེར་ཆེན་པོ་ཡོད་གི། ག་དུས་ཡིན་ན་ཆར་པ་རྒྱག་དེ་ཚོ་དཔེ་བཞག་ན་བལ་ཡུལ་དེ་ཚོ་ཡིན་ན་སྤོག་ར་དེ་ཚོ་རྒྱུ་དང་དེ་འདྲའི་ཤུགས་ཆེན་པོ་ཡོད་གི། ཏན་ཏན་ཡོད་གི་རེད། ག་རེ་ཟེར་ན་ཆར་ཞོད་ཆེན་པོ་འདུག་ཆར་ཞོད་ཆེན་པོ་ཡོད་ས་ལ་རང་བཞིན་གྱིས་དེ་དེའི་གི་ག་རེ་ཟེར། གྲང་མོ་དེ་ང་ཚོ་ཚོར་གི་མ་རེད་དེ། ཡིན་ན་ཤར་རྒྱག་རུས་ལ་ཐུག་གི་རེད་བ། རུས་ལ་རྒྱག་གི་རེད། དེ་བཞའ་ཚན་གྱི་རིགས་ཅིག་ཡོད་ར། དཔེ་གནོད་སྐྱོན་ཆེན་པོ་རེད། དེ་ལ་ཁང་པ་འདི་ཚོ་བཞའ་ཚན་ཆེན་པོ་ཡོད་ན་རེད། དེ་ཚོ་ཡིན་གཅིག་མིན་གཅིག་སོ་སོ་དོ་སྣང་བྱེད་དགོས་གལ་ཆེན་པོ་རེད། ཁང་པ་བཞའ་ཚན་ཆེན་པོ་ཡོད་ན་གྱང་ཁ་རིགས་ལ་དཔེ་བཞག་ན་ད་ཅ་ལག་འདྲ་མི་འདྲ་ཡི་བཏུམ་བཞག་ཡ་ཅིག་ཡོད་ར། འོ་དེ་འདྲ་བྱས་པ་ཡིན་ན་ཨ་ནི་དེ་ཚོ་ཉུང་དུ་འགྲོ་བ་ར། ཨ་ནི་བཞའ་ཚན་མང་པོ་ཡོད་ས་ལ་ངེས་པར་དུ་དུག་ལོག་དེ་ཚོ་ཏག་ཏག་གོན་བསྡད་ཡ་དང་། སོ་སོ་གང་ཐུབ་ཐུབ་སོ་སོ་གཟུགས་པོ་ལ་སྲུང་སྐྱོབ་བྱེད་དེ་གལ་ཆེན་པོ་རེད། ཨ་ནི་གལ་ཆེ་ཤོས་ཅིག་བོ་ནས་པོ་ཡིན་ཏེ། ད་གྲང་ནད་ཟེར་དུས་ང་ཚོ་སྤྱིར་བཏང་ང་ཚོ་གཟུགས་པོ་དེ་འབྱུང་བ་ལྔ་ལ་བརྟེན་ནས་གྲུབ་ར། ད་འབྱུང་བ་ས་ཆུ་མེ་རླུང་ར། ཡིན་ན་གྲང་ནད་རིགས་ལ་ག་རེ་དཀའ་ངལ་འཕྲད་ཡོད་རེད། འབྱུང་བ་མེ་ཡི་དཀའ་ངལ་འཕྲད་ཡོད་ར། དེ་ཡིན་དུས་ཙམ་པ་ག་དུས་ཡིན་ན་ཉི་མ་བསྡད་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ད་ལྷག་པར་དུ་ད་ལྟ་བད་ཀན་གྱི་གྲང་ཤས་ཆེན་པོ་ཡོད་དེ་ངས་གཟུགས་པོ་ཤ་རྒྱགས་པ་གཟུགས་པོ་ནང་ལ་ཆུ་མང་པོ་ལྷག་བསྡད་ཡོད་ཚོ་ཉ་ར་ཉོ་རེ་དེ་ཚོ་དང་ཨ་ནི་ག་རེ་ཟེར་དགོས་རེད། གྲང་ནད་གྲུམ་བུ་ཚིགས་གྲུམ་ཡོད་དེ་ངས་ཡིན་ན་གཟུགས་པོ་སྐམ་པོ་ཡོད་དེ་ངས་ཅིག་དོ། རྐང་པ་ལ་ཚིགས་ལ་ཀོར་ཀོར་ལངས་ཡིན་ཅིག་དོ། སྐད་རྒྱག་མཁན་རིགས་ཅིག་དེ་ཚོ་ཡིན་གཅིག་མིན་གཅིག་ཉི་མ་གཅིག་ལ་ཆུ་ཚོད་ཕྱེད་ཀ་ཞོགས་པ་ཉི་མ་དྲོ་ཡས་དེ་ཧ་ལས་ལས་གལ་ཆེན་པོ་རེད། ད་ང་ཚོ་གཟུགས་པོ་ལ་འབྱུང་བ་མེ། སྤྱིར་བཏང་ང་ཚོ་གཟུགས་པོ་དེ་འབྱུང་བ་ལྔ་འབྱུང་བ་བཞི་ལ་བརྟེན་ནས་ས་ལས་ཆུ་དང་རུས་པ་དེ་ག་རེ། ས་ལས་ཤ་དང་རུས་པ་སྣ་དྲི་གི། ཆུ་ལས་ཁྲག་དང་བཅས་རོ་རློན་པ་ཉིད། མེ་ལས་དྲོད་དང་མདོག་གསལ་མིག་གཟུགས་སྐྱེད་ལ་ར། ད་འབྱུང་བ་ལ་བརྟེན་ནས་ང་ཚོ་གཟུགས་པོ་ཆ་ཚང་གྲུབ་ཡིན་དུས་ཙམ་པ་འབྱུང་བ་མེ་ཤས་ཆེ་ཆེ་བ་ན་ཤས་ཆུང་དྲགས་པའི་རྐྱེན་གྱིས་འབྱུང་བ་ཆུ་ཡི་རང་བཞིན་དང་བད་ཀན་ས་ཆུ་རང་བཞིན་ཤས་ཆེ་བ་བརྟེན་ནས་ང་ཚོ་གྲང་ནད་གྲུམ་བུ་རིགས་དེ་ཡོང་གི་རེད། དེ་ཡིན་དུས་ཙམ་པ་ཡིན་གཅིག་མིན་གཅིག་ཉི་མ་བསྡད་ཡས་དེ་ཧ་ཅང་གི་གལ་ཆེན་པོ་རེད། འོ་དེ་རིང་འདུག་ཙམ་ཡིན། ད་ངས་འདི་ལ་སྐད་ཆ་བཤད་སྟངས་མ་འགྲིག་པ་དང་ཅིག་ག་རེ་ཟེར་བ་རེད། དེ་འདྲའི་མང་པོ་ཡོད་ས་རེད། ཡིན་ན་ལེགས་སྤེལ་ཉེས་འགོག་གི་ཆ་དགོངས་འཆར་ག་རེ་ཡོད་ན་གསུང་རོགས་གནང་། མུ་མཐུད་ནས་ངས་འདུག་སེ་འགྲོ་ཡི་རེད། ཡར་རྒྱས་ཀྱི་ཕྱོགས་ལ་ཨ་ནི་གོམ་པ་མདུན་སྐྱོད་བྱས་ཏེ་ངེད་ཀྱི་ག་རེ་ཟེར་བ་རེད། ཁ་ཕྱོགས་ཟེར་དགོས་རེད། ང་རང་གི་འགྲོ་ལམ་ཟེར་དེ་འདྲའི་རིགས་ཅིག་ཡིན་ར། དེ་ཡིན་དུས་ཙམ་པ་ཨ་ནི་རྣམ་པ་ཚོས་ཚང་མས་ཀྱི་ལེགས་སྤེལ་ཉེས་འགོག་གི་མཆན་ག་རེ་ཡིན་ནའང་བཀོད་རོགས་གནང་། ཨ་ནི་ཐུགས་རྗེ་ཆེ། ཡང་ལེ་ཚན་རྗེས་མའི་ནང་མགྱོགས་པོ་མཇལ་ཡོང་། འདི་དང་འདི་འདྲ་བའི་འཕྲོད་བསྟེན་ཤེས་བྱ་མང་པོ་ཅིག་སྤེལ་ཡིན། ལྷག་པར་དུ་ཨ་ནི་ལུས་སྦྱོང་བྱེད་མཁན་རིགས་དོ་སྣང་ཡོད་མཁན་ཡིན་ན་ཡང་ལུས་སྦྱོང་འདི་ཚོ་ཡང་ངས་འདུག་སེ་མ་ལ་སྐབས་རེ་ཡང་ལུས་སྦྱོང་འདྲ་བོ་དང་འདི་ནང་ལ་བཏང་གི་ཡིན། ཨ་ནི་དེ་ག་ཙམ་ཡིན། ཐུགས་རྗེ་ཆེ།